ཡ་དེ་རིང་བོད་ཟླ་3་པའི་གི་ཚེས་པ་13་དེ། ཤུགས་གསོབ་རྗེ་བཙུན་མ་རེད། ཆུ་ངེས་བཟང་མོ་འདི་ཞུ་གི་འདུག་ཡོད་རེད། ད་འདྲ་སོང་ཙང་ངས་དེ་རིང་ཁོང་གི་རྣམ་ཐར་མདོར་བསྡུས་ཙམ་ཅིག་རྗེས་དྲན་ཟེར་དུ་ཞུ་དགོས་བསམ་སོང་། སྤྱིར་བཏང་ད་གོ་ལ་འདིའི་སྒང་ལ་ཟེར་ན་མི་འདུག་འཛམ་བུ་གླིང་འདིའི་སྒང་ལ་ད། སྔགས་སྐྱེས་དང་ཞིང་སྐྱེས་དང་ལྷན་སྐྱེས་ཀྱི་བྱང་ཆུབ་སེམས་དཔའ་དེ་འདྲ་བསམ་གྱིས་མི་ཁྱབ་པ་སྔོན་ཆད་བྱུང་ཡོད་རེད། ད་ལྟ་ཡང་བཞུགས་བཞིན་པ་རེད། ད་ཡིན་ན་ཡང་དཔལ་ལྡན་ཟླ་གྲགས་ཀྱིས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གང་བདེ་གཤེགས་དངོས་ལ་ཕྱག་བགྱི་བས་གསུངས་པ་ནང་བཞིན་བྱས་ནས། ཤུགས་གསོབ་རྗེ་བཙུན་མ་རིག་འཛིན་ཆོས་ཉིད་བཟང་མོ་ཁོང་རང་ད་ལྟ་ངའི་མི་ཚེ་འདི་ལ་ཅིག་དུས་རབས་དང་ལོ་རབས་དང་ཨ་ནི་ལས་དང་སྐལ་བ་དམན་པ་ལབ་དགོས་རེད། དེ་འདྲའི་མང་པོ་ཞིག་གི་རྐྱེན་པས་ཞལ་མཇལ་དང་གསུང་ཐུབ་པའི་སྐལ་བ་བྱུང་ཡོད་མ་རེད། ཡིན་ན་ཡང་ཁོང་གི་སློབ་རྒྱུན་དང་ཆོས་རྒྱུན་དེ་ང་རང་གི་མི་ཚེ་འདི་ལ་དཔེ་མི་སྲིད་འབྲེལ་བ་ཟབ་པ་དང་བཀའ་དྲིན་ཆེན་པོ་ཡིན་པར་བརྟེན་ནས། དེ་རིང་ཁོང་གི་འདས་མཆོད་ཀྱི་ཉིན་མོ་འདི་དང་བསྟུན་ནས་ཨ་ནི་ཁོང་གི་རྣམ་ཐར་ད་ཅིག་རྒྱས་པ་ད་ཞུ་ཐུབ་མ་རེད། རྒྱས་པ་ཕལ་ཆེར་ཤོག་ལྷེ་ཤོག་ལྷེ་ཟེར་དགོས་རེད། ཤོག་ངོས་300་ལྷག་ཙམ་ཅིག་ཡོད་རེད། བསྡུས་པ་ཡང་ཡོད་རེད། ཨིན་ད་རྒྱས་བསྡུས་འཚམ་ཤོས་འདྲ་བོ་དེ་སྨྱོ་ཤུལ་མཁན་རིན་པོ་ཆེ་གིས་མཛད་བཞག་པའི་རྫོགས་ཆེན་ཆོས་འབྱུང་ནང་ཁོང་གི་རྣམ་ཐར་ཞིག་བཀོད་ཞིག་འདུག་དེ་ཅིག་རྒྱས་བསྡུས་འཚམ་པོ་འདྲ་བོ་ཞིག་འདུག་གཙོ་བོ་དེ་གཞིར་བཞག་བྱས་ནས་ད་དུམ་བུ་གསུམ་གྱི་སྒོ་ནས་ཅིག་ཞུ་དགོས་བསམ་སོང་། ད་དུམ་བུ་དང་པོ་དེ་ཅིག་ཡུམ་དེ་མངལ་ནས་ཞུགས་ནས་ད་བྱིས་པའི་གི་དུས་ཚོད་ལྷག་མ་རེད། དེ་འདྲ་ཞིག་བྱས། དུམ་བུ་གཉིས་པ་དེ་ཁོང་ནི་རྩ་བའི་བླ་མ་མཇལ་ནས་དེ་ནས་དཀའ་བ་སྤྱད་པ་ཆོས་སྒྲུབ་པའི་ཚུལ་བྱས། དུམ་བུ་གསུམ་པ་དེ་དེ་ནས་སྐུ་ཚེ་སྨད་དུ་གང་དུ་བཞུགས་པ་དང་ཨ་ནི་གདུལ་བྱ་ག་འདྲ་བསྐྱངས་པ། དེ་སྐོར་འདྲ་བ་ཞིག་རོབ་ཙམ་ཞུ་དགོས་བསམ་སོང་། དེ་ནས་སོང་ཙང་ད་དང་པོ། དེ་ནས་ད་ཁོང་གི་རིག་འཛིན་ཆོས་ཉིད་བཟང་མོ་ཁོང་གི་ཡབ། ག་འདྲ་རེད་ཟེར་ན་ད་ཡབ་དང་ཡུམ་ད་འཁྲུངས་ཡུལ་འདྲ་བོ་ལ་ཡ་ཞོར་རང་ང་ཚོ་ད་ཡབ་ག་འདྲ་རེད་ཟེར་ན་ཡབ་ཀྱི་མཚན་དེ་དོན་གྲུབ་རྣམ་རྒྱལ་ཞུ་གི་འདུག་ད་ཕྱིས་སུ་ཡང་ད་ག་ལབ་དགོས་རེད། མཐོང་ལེགས་བཀྲ་ཤིས་ཡང་ཞུ་གི་འདུག་ཡབ་ཀྱི་འཁྲུངས་ཡུལ་དེ་བོད་ཀྱི་ཡུལ་ཡིན་ས་རེད། བོད་ཀྱི་ཡུལ་ཞེས་ཨ་ནི་འཕྱོངས་རྒྱས་ཁེ་སྨད་ལབ་ཡ་ཅིག་ནི་རེད་ཤག་དེ་ནི་བྱས་དེ་ནི་ཡིན་ན་ཡང་ད་ཡབ་དེ་ད་རྒྱུ་རྐྱེན་ལབ་དགོས་ར་ད་དེ་འདྲ་ཅིག་མང་པོ་ལ་བརྟེན་ནས་ག་ལེ་ག་ལེ་ཀོང་ཡུལ་ནས་བྱས་དེ་ནི་ཡར་རོང་མཚམས་ནས་བྱས་དེ་འདྲ་བྱས་ནས་བལ་པོ་ཡུལ་འཕགས་པ་ཤིང་ཀུན་བརྒྱུད་བྱས་དེ་འདྲ་བྱས་ཡུལ་གྱར་གྱི་སོང་བྱས་ནས་ཕེབས་སོང་པ་ཐམས་ཅད་རེད་ཤག་དེ་ནས་ཡུམ་གྱི་མཚན་ལ་ཡུམ་སྤེན་པ་སྒྲོལ་མ་ཞུ་གི་འདུག་མཚན་གསར་མ་ཞུ་གི་འདུག་ཡུམ་བལ་བཟའ་མ་ཞིག་བྱས། ཨ་ནི་ཡུམ་གྱི་འཁྲུངས་ཡུལ་དེ་བལ་ཡུལ་ས་ལུ་སྒང་ཅིག་ལབ་འདུག་ད་དེང་སང་ད་ས་ལུ་སྒང་ཟེར་ཞིག་ཡོད་ན་མེད་ན་མི་ཤེས། ད་མིང་འདྲ་བོ་བརྗེད་སྲིད་པ་རེད་བ། ས་ལུ་སྒང་ཟེར་ཞིག་རེད་ཤག་ཡིན་ན་ཡང་ད་ཁོང་གི་ཡུམ་དེ་སྔོན་ཆད་ཁོང་འབྲུག་ནན་པའི་བླ་མ་ཁ་ལུ་བ་ཞེས་པ་ཞིག་གི་གསང་ཡུམ་རེད་ཤག་ད་རོང་མཚམས་དུ་བ་ཞིག་འདུག་དེ་ག་རེ་ཟེར་མཐོང་སྨོན་དགོན་པ་ཧ་འོག་ལབ་ཡ་ཞིག་འདུག་དེ་ལ་བཞུགས་ཀྱི་འདུག་དེ་ཕྱིས་སུ་ད་བླ་མ་དེ་དགོངས་པ་རྫོགས་ནས་ཨ་ནི་ཡུམ་དེ་གི་དགོངས་རྫོགས་སུ་ཟླ་བ་6་ཙམ་ཞིག་སྤྱན་རས་གཟིགས་ཀྱི་བསྙེན་མཚམས་ཞིག་ད་དེ་འདྲ་ཞིག་ག་ལ་སྐུ་མཚམས་བཞུགས་ཤག་དེ་སྐུ་མཚམས་བཞུགས་བསྡད་དུས་ཨ་ནི་ད་ཡུམ་གྱི་ཉམས་སྣང་རྨི་ལམ་འདྲ་པོ་ཞིག་ལ་ད་བླ་མ་དངོས་སུ་མཇལ་ནས་དེ་ནི་བླ་མས་ད་འཁོར་བའི་བྱ་བཞག་ལ་འོ་ད་འཇིག་རྟེན་འདི་ལ་སྙིང་པོ་མེད། དེ་ནས་ཁྱོད་རྒྱལ་ཁམས་ཕྱོགས་མེད་ཀྱི་གནས་སྐོར་འགྲོ་དགོས་རེད་གསུངས་ནས་འགྲོ་རན་པའི་དུས་ལ་སླེབས་རེད་འགྲོ་སོང་དེ་འདྲ་ཞིག་ལུང་བསྟན་གནང་ཤག་ད་དེ་འདྲའི་ལུང་བསྟན་པར་བརྟེན་ནས་ཡུམ་གྱིས་ད་གནས་སྐོར་འགྲོ་བའི་གཏན་འཁེལ་གནང་ཡིན་ས་རེད། དེ་ནས་གཏན་འཁེལ་གནང་ནས་ཡིན་ན་ཡང་ད་ས་ཕྱོགས་དཔེར་ན་བོད་ལྟ་བུ་ད་དེ་ས་ཕྱོགས་གཞན་ལ་འགྲོ་བ་ན་ཡུམ་གྱིས་ད་བི་ཟ་མེད་སོང་ཙང་ཅེས་གསུང་དུ་ཁེངས་མ་རེད་བ། དེ་མེད་དུས་ད་གཙོ་བོ་ག་རེ་ཟེར། དེ་ཕེབས་ཤག་ག་རེ་ཟེར། གློ་འཆི་མེད་རྒྱ་ཚ་ལབ་ཡ་དང་དེ་ནས་ཆུ་མེད་པ་དང་རྡོ་མེད་པ་དང་གར་ཞ་འཕགས་པ་ལབ་ཡ་དེ་ཚོ་ལ་གནས་སྐོར་ཕེབས་ཤག་ད་དེ་འདྲའི་ཞིག་གནས་སྐོར་ཞིག་ཕེབས་ཡོང་དུས་དེའི་སྐབས་སུ་དེ་ནས་ཡབ་དེ་དོན་གྲུབ་རྣམ་རྒྱལ་ཐུགས་ད་ཐུགས་དེ་འདྲ་ཞིག་གནས་མཇལ་མཉམ་དུ་འདྲ་པོ་ཞིག་དེ་འདྲ་ཞིག་ནས་ཨ་ནི་ཕེབས་ཤག་དེ་འདྲ་ཕེབས་ཞིག་ཨ་ནི་ཁོང་ད་བཟའ་ཚང་འདྲ་པོ་ཆགས་ཤིག་དེ་ནས་གར་ཞ་འཕགས་པ་དེ་ལ་གནས་དེ་བ་ལ་ཨ་ནི་རྡོ་ཅིག་ཁུར་དགོས་ས་རེད། རྡོ་དེ་ཁུར་ནས་སྨོན་ལམ་བརྒྱབ་པ་ཡིན་ན་ཨ་ནི་རིགས་རྒྱུད་སྤེལ་བ་དེ་འདྲའི་གི་ཞིག་ཡོད་ས་རེད། ལམ་སྲོལ་འདྲ་པོ་ཞིག་ཨ་ནི་དེ་འདྲ་སོང་ཙང་ཁོ་གཉིས་ཀྱི་བུ་རྡོ་དེ་ཁུར་ནས་དེ་ནས་ཁོ་གཉིས་ལ་རིགས་རྒྱུད་ཡོང་ཡ་གི་ར་སྨོན་ལམ་བརྒྱབ་ཤག་སྨོན་ལམ་འདྲ་པོ་བརྒྱབ་དེ་འདྲ་བྱས། དེ་འདྲ་བྱས་ཡོང་དུས་དེ་ནས་ ཟླ་བ་བཞི་པའི་གི་ཤིང་བྱི་ལོ་ཡི་ཟླ་བ་བཞི་པའི་གི་ཚེས་5ཡི་དགོང་མོ་དེ་ཡུམ་ལ་རྨི་ལྟས་བཟང་པོ་ད་འདྲ་ག་ལབ་ད་ཡ་མཚར་བ་ངོ་མཚར་བ་དེ་འདྲ་མང་པོ་བྱུང་། དེས་མ་ཚད་ཡུམ་ནི་ད་སྐུ་གཟུགས་དང་ཐུགས་སེམས་སྔར་ལས་ཀྱང་ཨ་ནི་བདེ་བ་དང་སྔར་ལས་སྐྱིད་པའི་དེ་ད་སྤྲོ་སྣང་དམིགས་བསལ་བ་ཅིག་ཚོར་བ་དམིགས་བསལ་བ་ཅིག་བྱུང་ཤག་དེ་ནས་སང་ཉིན་ཡུམ་གྱི་ཡབ་ལ་ཞུས་ཅིག་ད་ང་ལ་དེ་འདྲའི་གི་ག་ལབ་དགོས་རེད། ད་ཡུམ་གྱི་ཡབ་ལ་ང་དེ་འདྲའི་གི་རྨི་ལྟས་བཟང་པོ་བྱུང་ལ་ཨ་ནི་ལུས་སེམས་ཀྱི་འགྱུར་བ་ལ་ལྟ་བ་ཡིན་ན་ང་གཉིས་ལ་རིགས་རྒྱུད་ཅིག་ཡོང་ས་རེད་ཟེར་དེ་འདྲ་ཅིག་ཡབ་ལ་ཞུས་འདུག་བ། དེ་ནས་ཞུས་ཡོང་དུས་ཡབ་འོ་ད་ཁྱོད་ཀྱི་རྨི་ལྟས་བཟང་པོ་དེ་ཚོ་བལྟས་པ་ཡིན་ན་ཕལ་ཆེར་སྤྲུལ་པའི་སྐུ་ཞིག་ཡིན་ས་རེད། སྤྲུལ་པའི་སྐུ་ཞིག་མིན་པའི་དབང་དུ་བཏང་ན་ཡང་ཨ་ནི་བུ་བཟང་པོ་ཅིག་སྐྱེ་བ་གཏན་འཁེལ་རེད་ཟེར་ད། ཡབ་ཡུམ་གཉིས་ཀྱི་རེ་བ་འདྲ་བོ་དེ་འདྲ་གནང་བཞག་ད་དེ་དུས་ཡིན་ན་དེང་སང་ནང་བཞིན་མ་རེད་ཅིག་བྱིས་པ་དེ་ཚོ་མངལ་ལ་ཡོད་པའི་སྐབས་སུ་བརྟག་དཔྱད་བྱས། བུ་ཡིན་དང་བུ་མོ་ཡིན་ལྟ་ཡ་ནི་བདེ་ཐང་མེད་ལྟ་ཡ་གི་དེ་འདྲའི་གི་འཕྲུལ་ཆས་འདྲ་མི་འདྲ་ཡོད་མ་རེད་བ། དེ་མེད་དུས་ད་རེ་བ་འདྲ་བོ་ཙམ་ཅིག་ད་ཚོད་དཔག་འདྲ་བོ་ཞིག་དེ་གྱུར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྲུལ་པའི་སྐུ་ཞིག་ཡིན་པ་དང་དེ་མ་ཚད་བུ་བཟང་པོ་ཞིག་སྐྱེ་ཡིན་དེ་མིན་པའི་དབང་དུ་བཏང་ན་བུ་བཟང་པོ་ཞིག་ད་ཡོང་གི་རེད་ཟེར་ཏེ་ཁོ་རང་གཉིས་རེ་བ་འདྲ་ཞིག་དེ་འདྲ་ཞིག་བྱས་ཤག་དེ་ནས་ཡབ་ཡུམ་གཉིས་དེ་ག་ལབ་དགོས་རེད། དེ་དུས་ས་ཆ་དེ་པར་མི་དེ་འདྲ་ཡོད་ས་རེད་ཅིག་ད་མ་ཤེས་ནས་སྐབས་དེ་དུས་དེ་འདྲ་ཡིན་གྱི་རེད་ག་ལབ་དགོས་རེད། དབྱར་ས་དགུན་ས་འདྲ་བོ་སྤོ་དེ་དེ་འདྲ་ཡོད་ས་རེད། ཕར་ཚུར་ཅིག་གཏན་འཁེལ་གྱི་ས་ཆ་འདྲ་བོ་མེད། ཕར་ཚུར་དབྱར་ཁ་ཕར་སྤོ་ཚུར་དགུན་ཁ་ཚུར་སྤོ་དེ་འདྲ་བོ་ཞིག་ཡིན་ས་རེད། བོད་ལ་སྔས་མ་ད་དེ་འདྲ་རེད་བ། ས་ཆ་མང་པོ་ཞིག་དེ་འདྲ་རེད་འདུག་ཡོད་ར། ཧོ་དེ་འདྲ་ཞིག་ཕེབས་དེ་དུས་དེ་ནས། ཕལ་ཆེར་དེ་ཡིན་ས་ཡོད་ག་ཟེར། ཤིང་གླང་ལོ་ཡི་གི་ཆོ་འཕྲུལ་ཟླ་བའི་གི་ཚེས་པ་10འི་ཉིན་མོ་དེ་ཨ་ནི་ད་དེ་གི་ད་དུས་སྐབས་དེ་དུས་རྗེ་བཙུན་མ་བལྟམས་ལ་ཉེ་བའི་སྐབས་སུ་ཞིག་རེད་ཤག་ཨ་ནི་མཚོ་པདྨ་ལ་ཚེས་10ཚོགས་ཤིག་བཏང་ཤག་ཚེས་10ཚོགས་ཤིག་བཏང་དེ་ནས་མན་དཱ་ར་བའི་གི་བཞུགས་གནས་དེ་ལ་ཨ་ནི་ཁོང་ཚོ་ཚུར་ཡོང་ནས། ཚུར་ཡོང་གི་ལ་དེ་ལ་ཁོང་ཚོ་བསྡད་བྱས་ཨ་ནི་ཡབ་ལ་གཙོས་པའི་གི་མི་མང་པོ་ཅིག་རུ་སྐོར་ལ་ཕེབས་ཤག་ཨ་ནི་རུ་སྐོར་ལ་ཕེབས་ཡོང་དུས་ད་ཚེས་པ་15འི་གི་ཉིན་ཤར་ཞོགས་པ་ཉི་ཤར་ལ་ཨ་ནི་རྗེ་བཙུན་མ་སྐུ་བལྟམས། ཨ་ནི་མེ་ཏོག་གི་ཆར་བབས་པ་དང་ཨ་ནི་མ་ཎིའི་སྒྲ་དབྱངས་གྲགས་པ་ལ་སོགས་པའི་ངོ་མཚར་བའི་ལྟས་དུ་མ་དང་བཅས་ནས་ཨ་ནི་སྐུ་བལྟམས་ཤག་དེ་དང་ལྷན་དུ་ཨ་ནི་གཡོག་པདྨ་སྒོ་སྐྱེས་ལ་བུ་མོ་གཅིག་བྱས། ཁོང་ཚོ་སྒོ་ཁྱི་ལ་ཁྱི་ཕྲུག་གཅིག་བྱས། དེ་ནས་མ་མོ་ལ་ལུ་གུ་གཅིག་བྱས། ཁོ་ཚོ་ལྷན་ཅིག་ཏུ་དུས་གཅིག་ཏུ་དེ་འདྲ་ཞིག་སྐྱེས་ཤག་སྐྱེས་དེ་ནས་ད་སྐུ་འཁྲུངས་དུས་ད་ཅིག་སྐྱེས་བུ་དམ་པ་ཚོ་རྣམ་ཐར་ནང་བཞུགས་སྟངས་དང་གཟིགས་སྟངས་ལ་སོགས་པ་ཡོད་རེད་བ། དེ་ནང་བཞིན་རྗེ་བཙུན་མ་ཁོང་རྣམ་ཐར་ནང་དེ་འདྲ་འདུག་ད་རྣམ་ཐར་རྒྱས་པའི་ནང་ཡོད་རེད། དེ་འདྲ་བྱས་ནས་གང་ལྟར་གཞན་དང་མ་འདྲ་བའི་གི་བྱིས་པ་དམིགས་བསལ་བ་ཞིག་ག་འཁྲུངས་ཤ་མཐོ་པོ་དང་ཡིད་དུ་འོང་བ་དེ་འདྲ་ཞིག་ཡོད་ས་རེད། དེ་འདྲ་ཞིག་སྐུ་འཁྲུངས། དེ་ནས་ད་ག་ལ་གོང་ལ་སྐྱེ་གཡོག་མ་དེ་གི་ད་ཚེས་པ་15སྐྱེས་པ་ལ་བརྟེན་ནས་15ལྷ་མོ་ཟེར་བཏགས་འདུག་ཨ། 15ལྷ་མོ་ཟེར་བཏགས། དེ་ནས་ད་ཡབ་ལ་སོགས་པའི་ཁོང་ཚོ་རུ་སྐོར་ནས་མར་ཡོང་དུས་ད་ཁོང་ཚོ་སྤུ་གུ་ལ་གོ་རེད། ད་ཡུམ་ཕྲུ་གུ་སྐྱེས་སོང་ཡ་ཚོ་སྐད་ཆ་དྲིས་ས་རེད། ད་ཁོང་ཚོ་གི་ཕ་སྐྱེ་གཡོག་མ་ལ་སོགས་པ་དེ་ཚོ་སྐྱེས་སོང་ལབ་འདུག་དེ་སྐྱེས་སོང་ལབ་དུས་ད་ཡབ་ཀྱི་བུ་རེད་འདུག་བུ་མོ་རེད་འདུག་ལབ། ད་ཡབ་ཀྱི་རེ་བའི་ནང་ད་བུ་གཅིག་ཡིན་པའི་རེ་བ་རྒྱག་གི་ཡོད་རེད། དེ་ནས་བུ་མོ་རེད་འདུག་ལབ་ཤག་ཨ་ནི་ལབ་དུས་ཡབ་དེ་ཟེར་ད་ཐུགས་མཉེས་ཡོད་ས་མ་རེད། ད་དགའ་ཡོད་ས་མ་རེད། འོ་ད་མ་ལེགས་ཟེར། ད་དེ་མ་ལེགས་ལབ་ནས་ཡར་ཡོང་། དེ་ནས་ཨ་མ་ལ་ད་ཡུམ་དེ་ལ་བཀའ་བཀྱོན་འདྲ་བོ་བཏང་། ཁྱོད་ཀྱི་རྨི་ལམ་ལ་ཅིག་ཡག་པོ་ཞིག་བཏང་སོང་། སྤྲུལ་པའི་སྐུ་མིན་ན་ད་བུ་ཡག་པོ་ཞིག་ཏུ་སྐྱེ་གི་བསམ་སོང་། ད་ཁྱོད་བུ་མོ་ཐེབས་ཆག་ཞིག་མ་སྐྱེ་བྱེད་ཟེར། སྤྱིར་བཏང་བྱས་ན་ཁྱོད་ངའི་ནང་ལ་ཉལ་དགོས་རེད། དེ་ཡིན་ན་ཡང་ད་ཁྱོད་ཕྱི་ལོགས་ལ་ཉལ་གི་ཟེར། དེ་དུས་ཡང་ཡིན་ད་ག་ལ་སྤྱིར་བཏང་དེ་འདྲ་བོ་ཞིག་ཡོད་ས་རེད་བ། ཕྲུ་གུ་སྐྱེས་དུས་ནང་མ་ཉལ་ཞིག་འདུག་བ། དེ་ཡིན་ས་རེད། དེ་ད་ཕྱི་ལོགས་ལ་མ་ཉལ། ཡིན་ན་ཡང་ད་ཁོ་རང་དེ་ད་རྗེ་བཙུན་མའི་ཕ་རྒན་རེད་བ། ཕ་མ་ལ་དེ་ཡང་སྙིང་རྗེ། ཨ་ནི་ཁབ་དེ་འདྲ་ཉོ། སྤྲང་པོ་ཚོ་ལ་ཁབ་སྦྱིན་པ་བཏང་། བུ་མོ་ལ་ཤེས་རབ་སྐྱེ་ཞིག་དེ་ཡིན་ལབ། དེ་ནས་སྒྲོལ་མ་དེ་འདྲ་བསགས་བཅུག་བུ་མོ་བསོད་ནམས་སྐྱེ་ཞིག་དེ་ཨ་ནི་དེ་ནས་སྒྲོལ་མ་བསགས་བཅུག་མིང་ལ་ད་ཕ་རྒན་གྱི་ལ་ཁོ་ར་ཡབ་ཀྱི་བསོད་ནམས་དཔལ་འཛོམས་ལ་ཞིག་བཏགས། དཔལ་སྒྲོན་ལབ་འདུག་དཔལ་འཛོམས་ལ་དེ་འདྲ་ཞིག་བཏགས། དེ་ནས་ཡབ་ཡུམ་གཉིས་ཀར་ཡང་སྒྲོལ་མ་ཡི་དམ་བསྟེན། དེ་ནས་དུས་རྟག་ཏུ་སྒྲོལ་མ་དེ་འདྲ་ལ་ག་ལོག་ང་ཚོ་སྒྲོལ་འདོན་ཞིག་རེད་བ། དགོང་མོ་དེ་འདྲ་བ་འདོན་དགོས་ས་རེད། ད་གང་ལྟར་དེ་འདྲ་མང་པོ་གཏོང་བ་ལ་བརྟེན་ནས་རྗེ་བཙུན་མ་ཁོང་ཡར་ལང་ཚོ་དར་ཡོང་དུས་དེ་ནས་བརྒྱུད་རིམ་ནང་དཔེ་སྒྲོལ་མ་དམིགས་བསལ་གྱི་ཅིག་ངག་འཛིན་བློ་འཛིན་བྱེད་མ་དགོས་པར་ངག་ཐོག་ནས་འདོན་ཡས་འདུག་གསུང་གི་འདུག་བ། འོ་དེ་འདྲ་རེད། དེ་ནས་ད་ང་ཚོ་ཅིག་བོད་ལ་དེ་འདྲ་ལུང་པ་ཁ་ཤས་ཡོད་མ་རེད། ཁ་ཤས་ད་ཡོད་རེད་བ། བྱིས་པ་དེ་ཚོ་ཡར་སྐྲ་སྐྱེ་ཡོང་དུས་དང་པོ་སྐྲ་གཏུབ་ཡས་དེ་ཅིག་གི་སྐྲ་ཕུད་འདྲ་བོ་ཅིག་ག་ལ་ཕུད་དགོས་འདུག་བླ་མ་འདྲ་བོ་དང་ཆོས་པ་འདྲ་བོ་ཅིག་གི་སྐྲ་ཕུད་ཕུད་ཡས་ཀྱི་ལུགས་སྲོལ་ཅིག་འདུག་བ། ད་དེ་བཞིན་དུ་རྗེ་བཙུན་མ་ཡང་དེ་ནས་སྐྲ་ཕུད་ཅིག་བླ་མ་འདྲ་བོ་ཞིག་དང་ཆོས་པ་ཞིག་ལ་སྐྲ་ཕུད་ཕུལ་ཤག་སྐྲ་ཕུད་ཕུལ་ཡོང་དུས་དེ་སྐྲ་ཕུད་ཀྱི་བླ་མ་དེ་ཡ་ད་ཁོ་རང་ཞིག་གི་ཁ་ལོ་རེད། རྗེ་བཙུན་མ་དེ་ལ་ནི་ཡི་དམ་གྲུབ་པའི་གི་རྟགས་དང་མཚན་མ་མང་པོ་ཞིག་འདུག་གསུངས་ནས་ནི་ཡི་དམ་དབང་མོ་བཏགས་ཤག་དེ་ནས་ད་རྒྱ་གར་དང་བལ་པོ་ལུང་པ་ལ་ཨ་ཙརྱ་ལབ་ན་དྲང་སྲོང་རེད་བ། དྲང་སྲོང་དེ་འདྲའི་མང་པོ་ཡོད་རེད་བ། ད་ཁོང་ཚོ་ཡང་ཐང་ཉེ་ས་ལ་དྲང་སྲོང་ཡང་ཆོས་པ་དམིགས་བསལ་ཞིག་ཡོད་ས་རེད། དེའི་གི་ད་དེ་བུ་མོ་དེ་དཔེ་མི་སྲིད་ཅིག་གཞན་དང་མ་འདྲ་བ་ཞིག་འདུག་གསུངས་ནས་ནི་མིང་ལ་ད་ས་ར་ས་ཏི་ཟེར་བཏགས་ཤག་ས་ར་ས་ཏི་ཟེར་བཏགས། འོ་དེ་ནས་ད་མཚན་གྱི་རྣམ་གྲངས་དེ་འདྲ་འདྲ་བོ་ཞིག་བཏགས་ཤག་དེ་ནས་ད་ཁོང་ཚོ་སྤྱིར་བཏང་ནམ་རྒྱུན་འདྲ་བོ་ཞིག་ག་ཚོད་ག་འདྲ་ཞིག་དགོས་སོང་ན། དབྱར་ཁ་ལ་དེ་ཟངས་དཀར་མཆོད་རྟེན་ཡིན་ཟེར་ཞིག་ཡོད་ས་རེད། དེ་བ་ལ་བཞུགས། ཨ་ནི་ལ་དྭགས་ཕྱོགས་སུ་ཡིན་ཟེར་བ། ཨ་ནི་དགུན་ཁ་ལ་མཚོ་པད་མ་བཞུགས། དེ་འདྲ་ཞིག་ད་ཁོང་ཚོ་དབྱར་ས་དགུན་ས་དང་དེ་འདྲའི་སྐོར་དེ་འདྲ་བཞུགས། དེ་ནས་ཟ་ཧོར་གྱི་ཡུལ་ལ་ཁམ་བུ་དང་ཤིང་ཏོག་དེ་འདྲའི་མང་པོ་ཅིག་ཁོང་ཚོ་ད་ཅིག་འཚོ་བ་འདྲ་ཞིག་རོལ་ནས་མང་ཤོས་འདྲ་ཞིག་དེ་འདྲའི་བཞུགས་ཡིན་ཟེར། དེ་ནས་ཉིན་ཅིག་ད་དེ་རྗེ་བཙུན་མ་གི་ཡབ་དེ་ཡང་ཁོ་ག་ལོ་ད་ཀུན་སྤྱོད་མ་རུང་བ་ལ་ཁོ་ར་ཏིས་ཏག་ཏག་ར་བ་ཞིག་ཡོད་ས་མ་རེད་པ། དེ་ནས་དེའི་སྒང་ལ་ད་ཆང་མང་པོ་བཞེས་དགོས་ཟེར་བ། ཆང་མང་པོ་ཞིག་བཞེས་ཡོང་དུས་ད་རྗེ་བཙུན་མ་གི་ཡབ་ཡུམ་གཉིས་ཡང་འཚོ་བ་དཔེ་ཕུན་སུམ་ཚོགས་པོ་འབྱོར་ལྡན་ཕྱུག་བདག་འདྲ་བོ་དེ་འདྲ་མ་རེད་པ། འཚོ་བ་དེ་ཚོ་སྐྱོ་བོ་འདྲ་བོ་ཞིག་ཡིན་ས་ར། དེའི་སྒང་ལ་ཡབ་ཀྱིས་ཆང་མང་པོ་བཞེས་ཡོང་དུས་དེ་ནས་ཆང་རིན་སྤྲད་ཡོད་ས་མ་རེད། དེ་ཆང་རིན་སྤྲད་མེད་པའི་སྒང་ལ་ཨ་ནི་ཡབ་དེ་ཆང་གིས་བཟི། དེ་ནས་ཡུམ་དང་ཨ་ནི་རྗེ་བཙུན་མ་གཉིས་བཙོངས་བཞག་ཆང་རིན་བྱས་ནས་བཙོངས་བཞག་དོ། དེ་བཙོངས་བཞག་དུས་ད་ཡུམ་གྱིས་ཨ་ནི་དཀའ་ལས་མང་པོ་བརྒྱབ། ཐབས་ཤེས་མང་པོ་བཏོན་ཞིག་ཕར་ཞིག་ཚུར་ཞིག་ད་ཁོ་གཉིས་ཅིག་གི་བྲོས་ནས་ཐར་ཡིན་ས་རེད། ཐར་ད་གང་ལྟར་ཡབ་ཀྱིས་ཆང་འཐུང་། ཁོ་གཉིས་ཆང་རིན་ལ་བཙོངས། དེ་མ་ཚད་ཡུམ་ལ་རྒྱུན་ལྡན་ད་དེ་ཚོ་ཡབ་ཀྱིས་སྡུག་ར་ཞིག་བཏང་བསྡད་ཡོད་ས་རེད། དེ་ལ་བརྟེན་ནས་ད་ཁོང་གཉིས་ག་རེ་ཟེར་དགོས་རེད། རྗེ་བཙུན་མ་བུ་གཉིས་ད་མར་ཅིག་བྲོས་འགྲོ་དུས་ཁོང་གཉིས་གཅིག་བྲོས་འགྲོ་དུས་ཆུ་ཆེན་པོ་ཅིག་ཐུག་ཡིན་ས་རེད། ད་ཆུ་ཆེན་པོ་ཐུག་དུས་ཆུ་དེ་ཕར་བརྒལ་མ་ཐུབ་པ་ཡིན་ན་གང་ལྟར་ཡབ་ཐུག་དགོས་ས་རེད་བ། ད་ཡབ་ཐུག་ན་ཡང་ཁོ་ཆང་གི་རིན་པ་བཙོང་ཤོག་ཡ་ད་གང་ཡང་ཡོང་སྲིད་པ་རེད་བསམ་གྱི། དེ་ནས་ཡུམ་དེ་ཧ་ཅང་གི་ཐུགས་ཕམ། ཨ་ནི་ཐུགས་སྐྱོ། དེ་ནས་ད་ག་རེ་ཟེར་ན་ད་ང་ཚོ་དམོད་པ་བོར་ལ་བདེན་པ་བདར་ལ་དེ་ལ་ད་ངས་རྗེ་བཙུན་མ་དེ་བུ་མོ་དེ་ད་བསྟན་པ་དང་སེམས་ཅན་ལ་ཕན་ཐོགས་མཁན་ཞིག་ཡིན་ན་ནི་ད་ངས་མ་ཡིན་དེ་ག་ལོག་རེད། ཆུ་དེ་ནས་ཕར་ཐར་བ་ཤོག་གལ་སྲིད་ཕན་ཐོགས་མཁན་ཞིག་མིན་ན་ནི་ད་ཆུ་དེ་ནང་མར་མཆོང་འགྲོ་གི་ཡིན། གསོན་པོ་བསྡད་ན་ད་དོན་སྙིང་སོ་མི་འདུག་ས་ཡིན་ཟེར་ར། དེ་ནས་ད་ཡུམ་དེ་དང་རྗེ་བཙུན་མ་རྒྱབ་ལ་ཁུར་དེ་ནས་ཆུ་ནང་མར་མཆོངས་བཞག་ཡུམ། མར་ཅིག་མཆོངས་འགྲོ་དུས་དེ་ནས་ཆུ་ཁྱེར་གྲབས་བྱེད་དུས་ནས་བུད་མེད་ཅིག་གིས་བསྐྱབས་བཞག་བུད་མེད་ཅིག་གིས་གློ་བུར་དུ་ནམ་མཁའ་ནས་ཚུར་ཡོང་བའི་ཆང་ཞིག་ནས་བསྐྱབས་བཞག་དེ་བསྐྱབས་ནས་དེ་ནས་སྐམ་ས་ལ་སྐྱེལ་བཞག་དོ། སྐྱེལ་བཞག་ད་དེ་སྐྱབས་མཁན་སུ་ཡིན་ན་ཡང་ད་དེ་མཐོང་ཡ་མི་འདུག་དེ་ནས་ཕར་ཚུར་ད་གཡས་གཡོན་གྱི་མི་དེ་ཚོ་སྐད་ཆ་དྲིས་པ་མི་མང་པོ་ཞིག་བུད་མེད་ཞིག་འདུག་དེ་ནམ་མཁའ་ལ་ཡལ་སོང་ཟེར་དེ་འདྲའི་ལབ་ནས་ད། ཨ་ནི་དེ་ཚོ་ཧ་ར་ཞིག་ལས་གང་ལྟར་ཁོང་མ་བུ་གཉིས་ད་ཆུ་ཁྱེར་ཡོད་མ་རེད། དེ་ནས་ཁོ་གཉིས་དེ་འདྲའི་ཞིག་ཅིག་སླེབས་ཡོང་དུས། དེ་ནས་ཁོང་མ་བུ་གཉིས་དེ་འདྲའི་ཞིག་སླེབས་ཡོང་། ཨ་ནི་སྤུ་ཏི་ཟེར་བའི་ལུང་པ་ཅིག་ལ་སླེབས། དེ་ལ་ད་ཅིག་ཆུ་གནམ་དཀར་པོ་འདྲ་ཞིག་ས་ཆ་ཞིག་ཟེར་གོ་ར་མི་ཚང་ཞིག་སླེབས་ཡོད་ས་རེད། ད་དེ་ལ་ཁོ་གཉིས་གཡོག་བརྒྱབ། ཨ་མས་གཡོག་བརྒྱབ། ཨ་ནི་མོ་དེ་འདྲ་ཨ་མས་གསོ་སྐྱོང་ཞིག་ཁོ་མ་བུ་གཉིས་དེ་འདྲ་བསྡད་བཞག་དེ་ནས་ཨ་མ་ཞིང་གཡོག་ཞིག་འདུག་བ། ཞིང་གི་གཡོག་ཞིང་ལས་ཀྱི་གཡོག་འདྲ་བརྒྱབ་ཞིག་བསྡད་འདུག་ཨ་ནི་ཨ་མས་ཀྱི་ཞིང་ཁའི་ནང་ལ་ད་རྩྭ་ཕུང་མང་པོ་ཕར་ཁུར་ཚུར་ཁུར་བྱས་ར། ཁོ་རྗེ་བཙུན་མ་ག་དུས་ན་ཨ་མས་ཀྱི་ད་རྩྭ་ཕུང་ཁུར་དེའི་སྒང་ལ་རྗེ་བཙུན་མ་བཞག་དེ་འདྲ་བྱས། ཨ་ནི་ཁོ་མ་བུ་གཉིས་དེ་འདྲ་བྱས་འཚོ་བ་སྐྱེལ་ཞིག་བསྡད་ཡིན་ས་རེད། སྐབས་དེ་དུས་ཧོ་དེ་ལ་ད་རྣལ་འབྱོར་རེ་ཁྱང་ཟེར་ཞིག་གི་ཅིག་ཆོས་པ་ཞིག་བཞུགས་ཡོད་ས་རེད། དེའི་རྩ་ནས་ད་རྗེ་བཙུན་མ་ཁོང་དང་ཨ་ནི་བུ་མོ་གཞན་དག་ཞིག་ཡོད་ས་རེད། ཁོང་ཚོ་ཀ་ཁ་བསླབ་ག་བཏང་ཤག་ཀ་ཁ་འདྲ་སློབ་བཅུག་ཡུམ་གྱིས་ད་ཡི་གེ་འདྲ་བསླབ་བཅུག་ཡིན་ས་རེད། དེ་འདྲ་བྱས་ནས་ཨ་ནི་བཞུགས་ཤག་ཨ་ནི་དེ་འདྲ་ཞིག་བཞུགས་དུས་ད་དམིགས་བསལ་གྱི་གཞན་དང་མ་འདྲ་བའི་གི་ད་ཐུགས་རིག་བཀྲ་བོ་ཞིག་ནི་དེ་ཀ་ཁ་ཧ་ལམ་ཧ་ལམ་བསླབ་མ་དགོས་པའི་འདྲ་བོ་ཞིག་ད་མཁྱེན་འགྲོ་འོང་ས། དེ་འདྲ་བྱས་ནས་ཁོང་ཚོ་ཧ་འདྲ་ཞིག་ལས་བྱུང་ས། དེ་འདྲ་བྱས་ནས་ཁོང་གཉིས་དེ་འདྲ་མ་བུ་གཉིས་ ཡག་པོ་སྐྱིད་པོ་བྱས་ནས་ད་གནས་སྐབས་ཅིག་སྐྱིད་པོ་འདྲ་ཞིག་བཞུགས་འདུག་ཨོ་དེ་འདྲ་ཞིག་བཞུགས་འདུག་ད་ཉི་མ་གཅིག་ཡང་ཕ་རྒན་དེ་སླེབས་བསྡད་ས་རེད། ད་ཡང་དཔེ་དེ་ཁོ་རང་ད་ངས་ཕྱིན་ཆད་དེ་འདྲ་ཞིག་མིན་ཟེར་མནའ་གི་ཐོ་བཙུགས་དམ་བཅས་ཡང་ཁོ་མ་བུ་གཉིས་ཁྲིད་འགྲོ་ཡི་འདུག་དེ་ཅིག་ཁྲིད་འགྲོ་བཞག་དུས་ཨ་ནི་ད་ཁོང་ཚོ་དེ་འདྲ་ཞིག་ཁྲིད་འགྲོ་ཡི་ས་རེད། ཡང་ཡབ་ཀྱིས་ཁྲིད་བཞིན་ཡང་ཁོ་རང་ཚོ་སོ་སོ་འཚོ་བ་རེ་སྐྱིད་ད་བསྡད་བསྡད་ས་ར། དེ་དེ་ཡང་ཉི་མ་གཅིག་ཡབ་དེ་ད་ག་རེ་ཆང་གིས་བཟི་ཡིན་ན་འདྲ། ག་རེ་ཡིན་ན་ད་དེ་འདྲ་ཅིག་བྱས་ནས། ད་ཡུམ་ལ་ཡང་རྙོག་དྲ་བཤད་ས་རེད། ད་ང་གཉིས་ལོགས་ཀར་བྱེད་ཀྱི་ཡིན། ད་ང་གཉིས་ཡོད་པ་ན་མེད་ན་རྒྱུ་འདྲ་བོ་དེ་ནི་བུ་མོ་འདི་རེད། ད་དེ་ཕྱེད་ཀ་དགོས་ཡ་རེད། ཕྱེད་ཀ་ཁྱེད་རང་གིས་ཕྱེད་ཀ་ངས་ཉར། ད་དེ་འདྲ་ཞིག་རྙོག་དྲ་བཤད་དུས་ཟེར། ད་རྗེ་བཙུན་མ་ནི་དེ་དུས་དཔེ་ཆུང་ཆུང་རེད། དེ་ནི་ཞེད་ཡིན་ཟེར་བ་གཅིག་བྲོས་འགྲོ་དུས་རྩྭ་སྡོང་གཅིག་གི་འོག་ལ་མར་ཟགས་སོང་། ད་དེ་ཞིང་ཁ་ཞིང་ཁ་ག་ལོག་རེད། ཞིང་ཁ་ནང་ལ་རྩྭ་སྡོང་དེ་འདྲ་མང་པོ་ཡོད་ར། ཞིང་ག་དུས་རེ་ཞིག་སྔོ་དུས་སྔོ་ཚར་དུས་རེ་གཅིག་ལ་རྩྭ་སྡོང་མང་པོ་ཞིག་བཞག་ཡོད་ར། ད་དེ་འདྲ་ཅིག་འོག་ལ་མར་ཟགས་སོང་ཟེར། དེ་ཞིག་ཟགས་འགྲོ་དུས་དེ་ནས་ཟགས་ནས་ད་བདུན་ཕྲག་གཅིག་དྲན་པ་ཐོར། དྲན་པ་ཐོར་ནས་ད་དེ་རྩྭ་སྡོང་འོག་ལ་བདུན་ཕྲག་གཅིག་ལས་བཞག་ད་དེ་དུས་ཡབ་ཡུམ་ལ་སོགས་པ་ད་ཁྱིམ་མཚེས་ཚང་མས་བཙལ་བཙལ་བཙལ། ད་དེ་ཚོ་གཅན་གཟན་གདུག་པ་ཞིག་དེ་འདྲ་རེད། ད་གཅིག་གིས་ཟས་སོང་ཡིན་པ་ཐག་རོ་ཅེས་ཤིག་ད་བདུན་ཕྲག་གཅིག་མ་རྙེད་དེ་དེ་བསྡད་ས་ར། ད་རྗེ་བཙུན་མ་དེ་དྲན་པ་ཐོར་བའི་གི་དུས་དེ་ན་ཁོང་དཔེ་མི་སྲིད་ཞིང་ཁམས་དཔག་མེད་དེ་ནས་མྱོང་ནས་འགྲོ་འགྲོ་བ། དེ་འདྲ་རོ། དེ་ནས་ཐུགས་དྲན་བདུན་ཕྲག་གཅིག་གི་རྗེས་ལ་ཐུགས་དྲན་ཚུར་གསོ་ཡོང་། དེ་ནས་ཚུར་ཡོང་དུས་རང་ཤི་གི་དཔེ་དེ་མ་ཎི་འདོན་ཡག་དང་དེ་ནས་ཚད་མེད་བཞི་ཡི་ཅིག་ག་ལོ་བློ་སྦྱོང་ཚད་མེད་བཞི་ཡི་ངོས་ནས་བློ་སྦྱོང་དང་ལབ་དགོས་རེད། ད་དེ་འདྲའི་གི་རང་ཤི་གི་དཔེ་ངག་ནས་རྩོལ་མེད་དུ་འགྲོ་ཡོང་བ་དེ་འདྲ་ཅིག་ཆགས་ཡོད་ས་ར། དེ་ནས་ཚུར་ཕེབས་ཡོང་དུས་དྲན་པ་གསོ་ནས་ཚུར་ཕེབས་ཡོང་དུས་ཁྱིམ་མཚེས་དང་དེ་འདྲའི་གི་བྱིས་པ་མང་པོ་ཅིག་རྩེད་མོ་རྩེ་དུས་ཀྱི་དཀྱིལ་ལ་ཁོང་གི་མ་ཎི་འདོན་ཡག་དང་། དེ་ནས་ད་ཚད་མེད་བཞི་དང་དེ་འདྲའི་གི་ག་ལོ་རེད། སློབ་གསོ་འབྲེལ་བའི་གི་འདོན་ཡག་དེ་འདྲ་བཏང་ནས་བཞུགས་ཡིན་ས་རེད། དེ་ནས་བྱིས་པ་དེ་ཚོ་ཅིག་གི་ཁོ་མཐོང་དུས་རྗེ་བཙུན་མ་ཁོང་མཐོང་དུས་ཅིག་གི་དགའ་བའི་ཞོར་དུ་ཅིག་རང་དབང་མེད་པའི་གི་ཐོག་ནས་ནི་ཕྱག་འཚལ་བ་དང་ཁྲི་བརྩིགས་པ་ལ་སོགས་པ་དེ་འདྲ་བྱས་ནས་ད་བཞུགས་བཞག་དེ་ནས་ཡབ་ཡུམ་དང་ཨ་ནི་ཁྱིམ་མཚེས་དེ་ཚོ་རྙེད་རེད་བ། ཧ་ལས་ནས་ད་དེ། བདུན་ཕྲག་གཅིག་མ་རྙེད་ཚུར་སླེབས་དུས་འདི་དམིགས་བསལ་བ་ཞིག་གིས་ཟེར་ཏེ་སྐད་སྙན་པ་གདངས་སྙན་པ་ཨ་ནི་མ་ཎི་འདོན་ཡག་འདི་འདྲ་དང་ད་ཁོང་ཚོ་ཧ་འདྲ་ཞིག་ལས་ནས་དེ་ཡིན་ས་རེད། དེ་འདྲ་བྱས་ཡིན་ས་རེད། དེ་ནས་ད་དེ་ཁོང་ཚོ་དེ་ལ་ལོ་ཆེན་ཧ་དྲ་ལབ་ཞིག་འདུག་ལོ་ཆེན་ཧ་དྲ་ལབ་ན་ཁོང་གཙོ་བོ་འདི་རེད་ཤག་མ་ཎི་ཆོས་དབྱངས་ལབ་ཞིག་མ་ཎི་ཆོས་དབྱངས། ད་མ་ཎི་ཆོས་དབྱངས་ལབ་ན་ད་དེང་སང་ཕལ་ཆེར་མ་ཎི་ཆོས་དབྱངས་དེ་ཞེ་དྲག་ཅིག་གོ་ཡ་མཐོང་ཡ་མི་འདུག་བ། གནའ་སྔ་མོ་ཡིན་ན་ད་མ་ཎི་ཆོས་དབྱངས་ལབ་དེ་ག་འདྲ་ཅིག་རེད་ལབ་ན། དཔེ་ཆ་བཞག་ར། ད་དེ་གང་རོབ་ཅིག་ཤེས་སོང་། མ་ཎི་ཆོས་དབྱངས་ལབ་དེ་གཙོ་བོ་འདས་ལོག་ཅིག་གི་ད་ག་རེ་རྣམ་ཐར་བརྒྱུད་ནས་ཡོང་བ་ཡིན་ལ། ཨ་ནི། ཨོ་དེ་འདྲའི་གི་རྣམ་ཐར་ད་ཞིག་ག་འདྲ་ལབ་དགོས་རེད། དཔེ་ཆ་བཞག་ན། དེ་འདྲ་རེད། ད་འདས་ལོག་ཞིག་གི་ལོ་རྒྱུས་བརྒྱུད་ཞིག་ལོ་རྒྱུས་འདྲ་བོ་ཞིག་བརྒྱུད་ཞིག་རྣམ་ཐར་བརྒྱུད་ཞིག་དེ་ནས་ལྷ་མོ་རྣམ་ཐར་དེ་ཚོ་བཤད། དེའི་ཞོར་ལ་ཨ་ནི་སྤྱན་རས་གཟིགས་ཡི་དམ་བསྟེན། དེ་ནས་མ་ཎི་འདོན་དབྱངས་བསྐུལ། དེའི་གི་ད་ག་ལ་ཞོར་ལ་མ་གོ་དེ་གི་ལ་ཨ་ནི་གཞན་ལ་ངག་གི་འདོན་དབྱངས་དང་རྩལ། ལུས་ཀྱི་རྣམ་འགྱུར་སྒོ་ནས་གཞན་ལ་སློབ་གསོ་སྤྲད། ཨ་ནི་ད་ག་ལྷ་ཆོས་དང་མི་ཆོས་ཀྱི་བླང་དོར་བསྟན་དེ་འདྲ་ཞིག་རེད་འདུག་ཨ་ནི་ད་དཔེ་ཆ་བཞག་ན། འགྲོ་བ་བཟང་མོ་གི་རྣམ་ཐར་ར་བ་ཞིག་བརྗོད་བྱ་བྱས་ནས་བཤད་ཀྱི་ཡོད་ན། ད་འགྲོ་བ་བཟང་མོ་ད་ག་ལ་ཕ་མ་གཉིས་ལ་ཁ་བྲལ་ཡ་བྲལ་འགྲོ་བ་ཡིན་ན་དྭ་ཕྲུག་གི་དཀའ་སྡུག་ག་འདྲ་ཞིག་མྱོང་གི་ཡོད་མེད། ད་དེ་འདྲའི་གི་ཞིག་ཕ་མ་གཉིས་ཁ་བྲལ་མ་ཡོང་བ། ཨ་ནི་བུ་ཕྲུག་གི་སྡུག་མ་མྱོང་བ་དེའི་ཆེད་དུ་སློབ་གསོ་དང་ལམ་སྟོན་བྱས། དེ་ནས་སྣང་གསལ་རྣམ་ཐར་འདྲ་བོ་ཞིག་བཤད་པ་ཡིན་ན། ད་དེ་གི་དམིགས་ཡུལ་འདྲ་བོ་ལ་སློབ་གསོ་གཙོ་བོ་དེ་ག་ལོ་རེད། མནའ་མ་དང་ཨ་མ་མ་འཆམ་པའི་དཀའ་ངལ་མང་པོ་ཡོད། དེ་བྱས་ཨ་ནི་ནང་གི་བུ་མོ་དང་མནའ་མ་མ་འཆམ་པའི་དཀའ་ངལ་ཡོད། དེ་ཞིག་བྱས། དེ་ནས་ཡང་ཁོ་འཇིག་རྟེན་འདི་ལ་སྙིང་པོ་མེད་པ་ཡང་དེ་ཡང་ཅིག་ཡང་བྱས། དེ་ནས་ཡིད་འཕྲོག་ལྷ་མོ་རྣམ་ཐར་འདྲ་བོ་ཞིག་བཤད་པ་ཡིན་ན། ཡིད་འཕྲོག་ནོར་བཟང་རྣམ་ཐར་འདྲ་བོ་ཞིག་བཤད་པ་ཡིན་ན་ཨ་ནི་བཟའ་ཚང་བར་གྱི་དམ་ཚིག་དང་། ཨ་ནི་ཅིག་མཐུན་སྒྲིལ་བརྩེ་སེམས་ག་འདྲ་ཞིག་བྱེད་དགོས་ཡོད་མེད། འགྱུར་བ་མེད་པ་འདྲ་བོ་ལབ་དགོས་རེད། བརྟན་པོ་ག་འདྲ་ཞིག་དགོས་ཀྱི་མེད་དེ་གི་སློབ་གསོ་བྱས། ད་དེ་ནས་གཅུང་དོན་ཡོད་དོན་གྲུབ་འདྲ་བོ་ཡིན་ན། ཨ་ནི་སྤུན་མཆེད་བར་གྱི་བརྩེ་སེམས། ད་དེ་འདྲའི་འདྲ་བོ་གི་སློབ་གསོ་ཞིག་ལ་གཞིར་བཞག་པའི་སྒོ་ནས་ཅིག་དང་དམིགས་ཡུལ་འདྲ་བོ་དང་བརྗོད་བྱ་འདྲ་བོ་དང་བསླབ་བྱ་འདྲ་བོ་དེ་འདྲ་བོ་བསྟན་བྱས་ཨ་ནི་ དེའི་ཞོར་ལ་ཨ་ནི་མ་ཎི་མདངས་དང་ཨ་ནི་སྤྱན་རས་གཟིགས་ཀྱི་ག་ལབ་དགོས་ད་ཐུགས་རྗེ་བྱིན་རླབས་འདྲ་བོ་ཅིག་གི་སྙིང་རྗེ། གཞན་གྱི་རྒྱུད་ལ་སྙིང་རྗེ་དང་བྱམས་པ་སྐྱེ་ཡི་ཐབས་ཤེས་སྟོན། དེ་འདྲ་བྱེད་མཁན་ཅིག་ལ་དེ་མ་ཎི་བཞོ་དབྱངས། དེ་ནས་ཐང་ག་ཅིག་གིས་དེ་ལ་འགྲེལ་བཤད་འདྲ་བོ་ཞིག་གཙོ་བོ་དེ་འདྲ་བོ་ཞིག་བརྒྱབ། ཨ་ནི་མི་ཚང་མ་དེ་སེམས་པ་ལྷོད་ལྷོད་འདྲ་བོ་ཞིག་ལྟ་གི་རེད་བ། ཨ་ནི་དེ་འདྲ་བོ་རེད། ད་དེ་མ་ཎི་བཞོ་དབྱངས་དེ་དམིགས་བསལ་ཅིག་ས་ཆ་གཅིག་ལ་བསྡད་དེ་མ་ཡིན་པ། རྒྱལ་ཁམས་ཕྱོགས་མེད་བསྐོར་ནས་ཨ་ནི་དེའི་སྒང་ལ་ཡང་མི་མང་ས་འདུ་འཛོམས་བྱེད་ས་ལ་འགྲོ་ནས་ཨ་ནི་འགྲེལ་བཤད་དེ་འདྲ་རྒྱག་དེའི་སྒང་ལ་ད་རྒྱལ་ཁམས་ཕྱོགས་མེད་བསྐོར་མཁན་གྱི་འཚོ་བའི་རོལ་སྟངས་ཅིག་ཡིན་པ་དེ་འདྲའི་འདྲ་བོ་ཞིག་ལ་དེ་ལ་མ་ཎི་བཞོ་དབྱངས་ལབ། དེ་འདྲའི་གི་ད་མདོར་བསྡུ་ན་ད་དེ་འདྲའི་གི་ཆོས་པ་ལོ་ཆེན་ཧ་ཏྲ་ལབ་ཡ་ཅིག་ས་ཆ་དེ་ལ་ཡོད་ས་ར། ད་དེའི་གི་ག་རེ་སོང་ཙང་ད་འདི་དམིགས་བསལ་བ་ཅིག་ད་རེད་ཤག་ད་སྤྱིར་བཏང་ཕོ་ར་ཞིག་ཡིན་ན་ད་སྤྱན་རས་གཟིགས་ལབ་གི་རེད། ད་འདི་བུད་མེད་ཟེར་བ་ལ་བུ་མོ་ཞིག་ཡིན་པ་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་གི་ད་ག་རེ་འཕྲིན་ལས་ལབ་པ་དེ་འདྲ་ཞིག་ཡིན་ས་རེད། སོང་ནས་དེ་ནས་སོང་ནས་ད་ཁོང་གི་ཅི་མ་ཎི་སྐུ་དང་ཨ་ནི་དེའི་སྒང་ལ་ད་རྗེ་བཙུན་ཡབ་ཡུམ་དང་རྗེ་བཙུན་ཁོང་རྣམ་པ་དུས་སྐབས་དེ་དུས་ད་རྒྱལ་ཁམས་ཕྱོགས་མེད་འགྲོ་འགྲོ་བསྡད་མི་ཞིག་རེད་འདུག་བ། དེ་འདྲ་སོང་ཙང་མ་ཎི་སྐུ་དང་དེ་ནས་དེ་འདྲ་ཚང་མ་བསླབ་འདུག་བ། ལོ་ཆེན་ཧ་ཏྲ་གི་ཨོ་དེ་འདྲ་རེད། དེ་ནས་ད་མི་སྣ་ཚོགས་ར་མི་སྣ་ཚོགས་འདི་ཁོང་གི་ད་ཅིག་མ་ཎི་གི་མདངས་དང་ཆོས་འདྲ་བ་ཞིག་ངག་ནས་ད་ག་ལ་རྩོལ་མེད་དུ་བསྡུ་ཡོང་དུས་ཨ་ནི་ད་མི་ཁ་ཤས་ཀྱིས་ནི་ད་འདི་དཔེ་མི་སྲིད་པའི་གི་ཁྱད་དུ་འཕགས་པ་རེད་ལབ། རང་ཁ་ཤས་ཀྱིས་ནི་ད་འདི་ནི་ལྟས་ངན་ཞེ་པོ་ཅིག་ཡིན་ས་རེད། ཨ་མའི་འོ་མ་འཐུང་གི་འཐུང་གི་ཆོས་དེ་འདྲའི་འདྲ་བོ་བཤད་ཤག་ད་དེ་ཡག་ཅིག་ཡིན་ས་མ་རེད། ད་མི་ཟེར་ནས་སྣ་ཚོགས་ར་འོ་དེ་འདྲ་བཤད་ཤག་དེའི་རྗེས་སུ་ད་ཁོང་དེ་ནས་བཟུང་སྟེ་ད་དགུང་ལོ་6་ནས་བཟུང་སྟེ་ཁོང་མ་ཎི་གི་མདངས་དང་ནི་མ་ཎི་གི་བསྐུལ་ནས། ད་མ་ཎི་བསྐུལ་ནས་ཨ་ནི་སྐད་སྙན་པ་དང་ཨ་ནི་ག་ལབ་དགོས་རེད། དགུང་ལོ་ཆུང་ཆུང་དེ་ལོ་ཆུང་ཆུང་དེ་འདྲ་ཞིག་ད་དགུང་ལོ་6་7་དེ་འདྲ་ཟེར་དུས་དཔེ་ཆུང་ཆུང་ར། དེའི་སྐབས་སུ་ནི་མ་ཎི་བསྐུལ་བ་དང་ཨ་ནི་ཆོས་བཤད་གནང་བ་དང་དེ་འདྲ་བྱེད་ཡོང་དུས་ད་མི་ཚང་མ་ཧང་འདྲ་སང་ཧ་ར་ཞིག་ལས་ཤིག་དེ་ནི་མི་མང་པོ་ཅིག་གི་སེམས་ལ་ཅིག་ག་ལབ་དགོས་རེད། འགྱུར་བ་འགྲོ་བ་དང་ཨ་ནི་ཤུགས་རྐྱེན་ཐེབས་པ་དང་ཨ་ནི་དགེ་བ་ལ་བསྐུལ་ཐུབ་པ་དང་ཨ་ནི་མིའི་མཐུན་སྒྲིལ་ལ་ཕན་ཐོགས་པ་ད་དེ་འདྲ་མང་པོ་ཞིག་བྱུང་ཤག་ད་དེ་འདྲའི་གི་དགུང་ལོ་ཆུང་ཆུང་དེ་འདྲ་ཞིག་ལ་སྙན་གྲགས་འདྲ་བོ་ཞིག་དཔེ་ཧ་ལས་པ་ལ་ཁྱབ་ཤག་དེ་ནས་བལ་ཡུལ་གྱི་རམ་བུར་རྒྱལ་པོ་ལ་ཞིག་གི་གདན་འདྲེན་ཞུས་ནས་དེ་ནས་མ་ཎི་བསྐུལ་བཅུག་སྦྱིན་བདག་གནང་ནས་ད་མ་ཎི་བསྐུལ་བཅུག་དེ་ནས་དཔེ་མང་པོ་དེ་འདྲའི་མཛད་འཕྲིན་རྒྱས་པོ་རུ་བྱུང་ཤག་ཧོ་དེ་འདྲ་ཞིག་ད་ནས་དེ་ནས་ཁོང་ཚོ་ཚོས་ཉུང་ཏི་ཡིན་ན་ཞིག་ལ་ས་ཆ་གང་ཡིན་ནའང་ཉུང་ཏི་ལ་ཡི་ས་ཆ་ཞིག་ལ་སླེབས་འདུག་ད་དེ་འདྲ་ཞིག་བརྒྱུད་ཅིག་ཡང་ཚུར་སླེབས་ཡོང་པའི་སྐབས་སུ། ད་ཡང་ཡབ་དེ་བོང་བུ་ཚོང་མཁན་གྱི་ཨ་ཅག་ཞིག་ཟེར་གོ་ད་མཉམ་དུ་ཡང་ཁམས་དུས་བྱས་ནས་འགྲོ་ཤག་ད་ཡང་ཡུམ་དང་རྗེ་བཙུན་གཉིས་གཡུག་བཞག་ཟེར་འགྲོ་ཤག་དུས། དེ་ནས་ད་ཡབ་ནི་ཡོད་མ་རེད། དེ་ནས་ཁོང་མ་བུ་གཉིས་ཚུར་ཡོང་། ཡུམ་ལ་མགུ་ཡུ་ཅིག་ཡོད་ས་རེད། ཡུ་ཡིན་ན་ཞུ་རེད་ན་ད་ཅིག་ཡོད་ས་རེད། རྒྱན་ཆ་དེ་འདྲ་ཡོད་ས་ཁ་ཤས་ཤིག་བཙོངས་ནས་ནི་ཁོང་གཉིས་ཀྱི་དེ་འཚོ་རྟེན་འདྲ་པོ་ཅིག་དེ་འདྲ་ཞིག་ཚུར་སླེབས་ཡོང་དུས། ད་ལུང་པ་ཅིག་སླེབས། ཁོང་ཚོ་ལུང་པ་དེ་ཡིད་དུ་འོང་བ་དཔེ་ལྟ་ན་སྡུག་པ་ཞིག་སླེབས་ཤིང་། ལུང་པ་དེ་ལ་དམིགས་བསལ་གྱི་ཞིག་ག་ལ་མཛེས་སྡུག་ལྡན་པ་ཞིག་དེ་ནས་བུད་མེད་མང་པོ་ཅིག་མགོ་ལ་མེ་ཏོག་བརྒྱན། ལུས་ལ་དར་ཟབ་གོན། ཨ་ནི་རྗེ་བཙུན་མ་ཡང་ཨ་ནི་མགོ་ལ་མེ་ཏོག་ལ་སོགས་པ་གཡོགས་ཤིང་། དེ་འདྲའི་གི་ལུང་པ་དཔེ་མི་སྲིད་སྐྱིད་པོ་ཞིག་ཡོང་དང་། དེ་ནས་དེ་སླེབས་ས་དེ་སླེབས་དུས་ཡུམ་གྱིས་ད་ང་སྤྱན་རས་གཟིགས་བསྙེན་མཚམས་ཅིག་འདི་ཡིན་གསུངས་ཤིང་། ཡུམ་དེ་ལ་སྤྱན་རས་གཟིགས་ཀྱི་བསྙེན་མཚམས་ཅིག་ཡང་བཞུགས་ཤག་ད་རྗེ་བཙུན་མ་ཡུམ་གྱི་ཁ་ལོག་ད་མཚམས་གཡོག་གོ་ཞོན་ཞིག་དེ་མ་ཕར་ཚུར་དེ་སེ་ཁ་ལོག་དེ་སེ་ལས་ཀ་ཞིག་ལོག་ར་ཕྱི་ལོག་ཕྱི་ལེན་ལ་སོགས་པ་དེ་འདྲ་ཞིག་ཐུག་གོ་ས་རེད། དེ་འདྲའི་ཕེབས་ནས་བཞུགས་ཤག་ད་དེའི་སྐབས་སུ་རྗེ་བཙུན་མ་གི་སྣང་བ་ལ་ནི་སྒྲ་གྲགས་པ་མ་ཎི་ཐམས་ཅད་མ་ཎི་གི་མདངས་དང་ཨ་ནི་གཟུགས་མཐོང་བ་དང་སྤྱན་རས་གཟིགས་སྐུ་འདྲ་བོ་དེ་འདྲའི་གི་ཡུམ་བསྙེན་མཚམས་བཞུགས། ཨ་ནི་གཅིག་ག་ལོག་རེད། རྟགས་མཚན་མ་འདྲ་བོ་དང་རྗེ་བཙུན་མ་ཡང་དེ་འདྲ་བྱུང་ཞིག་དཔེ་མི་སྲིད་དེ་སྐྱིད་པོ་བྱུང་ཤག་དེ་ཡུམ་དང་རྗེ་བཙུན་མ་གཉིས་དེ་བཞུགས། དེ་ནས་ད་ཡུམ་བསྙེན་མཚམས་དུ་གྲོལ་དུས་དེ་ནས་ཡང་ལུང་པ་དེ་གའི་ནི་མ་གཙོ་པད་མའི་གཤོང་ལ་མ་ཎི་བསྐུལ་ག་ཕེབས་ཤག་མ་ཎི་བསྐུལ་ག་ཕེབས་ཡོང་། དེ་ནས་ཕྱིན་སོང་། ད་རྗེ་བཙུན་མ་ག་སོང་གི་ཟེར་ན། ད་ཕྱིན་སོང་ཡང་མི་དེ་ཚོ་ལ་ལུང་པ་དེ་འདྲའི་གི་སྐྱིད་པོ་ཞིག་ཕྱིན་པ་ཡིན་ཟེར། ད་ཁོང་ཚོ་སྐད་ཆ་འདྲ་བོ་ང་ཚོ་ལབ་རྒྱུ་འདྲ་བོ་བྱུང་གི་རེད་བ། དེ་འདྲ་བཤད་ཡོང་དུས་མི་གཞན་དག་སུ་གཅིག་གིས་ལུང་པ་ཐམས་ཅད་གོ་མྱོང་མེད་པ་མཐོང་མྱོང་མེད་པ་ཐུག་མྱོང་མི་འདུག་ད་དེ་ཕལ་ཆེར་སྦས་ཡུལ་འདྲ་བོ་ཞིག་ངའི་མ་ཡིན་སྦས་ཡུལ་འདྲ་བོ་ཞིག་སླེབས་ཡིན་ས་རེད་གསུང་གི་འདུག་ད་དེ་འདྲ་རེད་ཤག་དེ་ནས་རྗེ་བཙུན་མ་ཁོང་དེ་འདྲའི་ཞིག་མ་ཎི་བསྐུལ་མང་པོ་ས་ཆ་ག་ས་ག་ལ་དེ་འདྲ་ཕེབས་པ་ལ་བརྟེན་ནས་སྐབས་དེ་དུས་ཁོང་གི་མཚན་ལ་ནི། སྐབས་དེ་དུས་ཁོང་གི་མཚན་ལ་ནི་མ་ཎི་ལོ་ཆེན་ཟེར་བཏགས་ཤག་ ཧོ་དེ་འདྲ་བྱས་དེ་ནས་མ་ཎི་བསྐུལ་ཡར་མར་དེ་འདྲ་བལ་ཡུལ་དང་ཚོ་ད་རྒྱ་གར་དང་ནས་ག་ས་ག་དེ་འདྲ་བྱས་ཕེབས་དུས་བར་ཆད་ཅིག་ད་ཡུམ་གྱི་འཁྲུངས་ཡུལ་བལ་ཡུལ་ཡོད་རེད་པ། དེ་ག་ཞིག་སླེབས་དུས། ད་ཡུམ་གྱི་ད་ང་ཡི་འདི་འདྲ་ཞིག་ན་གཏན་འཁེལ་ཏག་ཏག་ཟིན་མེད། ད་ཡུམ་གྱི་ངོ་ཤེས་པའི་གི་ཞིག་བླ་མ་ཅིག་གི་གསང་ཡུམ་ཅིག་འདུག་བ། དེ་ཡུམ་གྱི་ངོ་ཤེས་པ་ཞིག་འཆམ་པོ་འགྲིག་པོ་འདྲ་ཞིག་ཡོད་ས་རེད། ད་ང་ཡི་གཏན་འཁེལ་བྱས་ན་དེ་བསྡད་ཀྱི་ཞིག་ཡུམ་ད་བུ་མོ་གཉིས་ད་དེ་བསྡད་ཀྱི་ཞིག་འདུག་བ། མ་བུ་གཉིས་དེ་བསྡད་ཀྱི་ཞིག་ད་གཏན་འཁེལ་འགྲོ་དེ་བསྡད་ཀྱི་ཞིག་ཡོང་དུས་ཨ་ནི། དེ་བླ་མ་དེ་དང་གསང་ཡུམ་དེ་གཉིས་ལ་སྲས་ཅིག་ཡོད་ས་རེད། ད་བླ་མ་དེ་གསང་ཡུམ་དེ་འོ་ད་ཡག་པོ་བྱུང་ཟེར། ཁྱོད་མ་བུ་གཉིས་བསྡད་དེ་ན་ཧ་ལས་པའི་ཡག་པོ་བྱུང་ཟེར། ཁྱོད་བུ་མོ་དེ་ནི་དམིགས་བསལ་གྱི་དཔེ་ག་ལ་འོ་སྐྱེ་འབྲས་མཚར་བ་དང་ཨ་ནི་སྤྱང་གྲུང་དོད་པ་དང་ཧ་ལས་པ་གཞན་དང་མ་འདྲ་བ་ཞིག་འདུག་ཨ་ནི་ང་ཡང་སྲས་ཤིག་ཡོད། ཨ་ནི་ད་ཁོ་གཉིས་རྗེས་སུ་ད་ད་ལྟ་ད་བྱིས་པ་རེད། དེ་ན་རྗེས་སུ་ད་འཇིག་རྟེན་མཐུན་འཇུག་གི་དེ་འདྲ་གི་ཁོ་གཉིས་བཟའ་ཟླ་འདྲ་ཞིག་བསྒྲིགས་པ་ཡིན་ན་དཔེ་རྟེན་འབྲེལ་ཡག་པོ་འདུག་ཟེར་དེ་འདྲ་ཞིག་ཡུམ་ལ་ཞུས་ཤག་ད་ཡུམ་གྱི་བུ་མོ་ལ་ལབ་ཀྱི། རྗེ་བཙུན་མ་ལ་ལབ་ཀྱི་ད་འགྲིག་མ་སོང་ཟེར། ད་ཁོང་ཚོ་གི་བསྡད་བསྡད་པ་ཡིན་ན་ཁོང་ཚོ་གི་སྲས་དེ་དང་ཨ་ནི་གཉེན་སྒྲིག་བྱེད་དགོས་ཀྱི་འདུག་ཟེར། ཡར་ཆེན་པོ་ཞིག་དེ་ཡང་ངའི་བུ་མོ་དེ་ག་ལ་འོ་ད་འཁོར་བའི་ནང་ཆོས་བྱེད་གོ་སྐབས་རག་མ་རེད། ད་འདི་བསྡད་རེད་མི་འདུག་ལབ་ཀྱི་དེ་དགོང་མོ་དེ་ད་ཟླ་བ་ཤར་ཡོང་དུས་དེ་ནི་ཁོ་གཉིས་རོགས་པ་ཡང་བུ་མོ་གཅིག་འདུག་དེ་དང་ཨ་ནི་ཁོང་མ་བུ་གཉིས་ཤིག་ཁོང་ཚོ་ཡང་བྲོས་འགྲོ་ཤག་གཅིག་བྲོས་འགྲོ་དུས་ཨ་ནི་བྲོས་གཅིག་འགྲོ་དུས་ད་དེང་སང་ཡོད་རེད་པ། རྒྱ་གར་ཡིན་ན་བལ་ཡུལ་ད་ཡོད་མེད་ཧ་གོ་མ་སོང་། དེ་བྱས་ཡོད་གཅིག་པ་ཡིན་གྱི་རེད། དུས་སྐབས་གཅིག་ལ་ཤིང་ནགས་མེ་རྒྱག་དུས་ཚོད་ཞིག་བ་སྐབས་དེ་འདྲ་ཞིག་ཡིན་ས་རེད། དེ་འདྲ་ཞིག་དུས་ཚོད་སོང་ཙང་ཁོ་ཚོ་མར་བྲོས་ཡོང་པའི་ལམ་ཁ་ལ་དེ་ནས་སྦྲུལ་མང་པོ་ཞིག་རྗེ་བཙུན་མ་གི་ཞབས་ལ་འཁྱུད་ནས་དཔེ་རྗེ་བཙུན་མ་ཆུང་ཆུང་རེད་པ། དེ་ནས་ཞེད་ཡིན་ས། དང་པོ་ད་ཞེ་པོ་ཞེད་ཡིན་ས། ད་ཡར་ལྟ་མར་ལྟ་དུས་ཁོ་ཚོ་རི་ཚང་མ་མེ་བརྒྱབ་ཙང་ཨ་ནི་སེམས་ཅན་སྲོག་ཆགས་མང་པོ་ཤི་འགྲོ་གི་ར། སྦྲུལ་ལ་སོགས་པའི་ད་སེམས་ཅན་མང་པོ་ཤི། ཁ་ཤས་བྲོས་དེ་འདྲ་ཞིག་བྲོས་ཡོང་རྒྱུ་ས་རེད་དོ། སྦྲུལ་དེ་ཚོ། ཨ་ནི་བྲོས་ཡོང་ནས་ད་སྦྲུལ་དེ་ཚོ་རྗེ་བཙུན་མ་ལ་འཚེ་བ་བྱེད་མི་འདུག་ཞེད་ནས་ད་ཡ་ག་ལོག་རེ་སྐྱབས་འདྲ་བོ་ཞིག་བཅོལ་ཡོང་པའི་སྣང་བ་འཁོར་ནས་དེ་རྗེ་བཙུན་མ་ཐུགས་ཞེ་དྲག་སྐྱོ་ནས་སྙིང་རྗེ་ཚད་མེད་སྐྱེས་ཤིང་དེ་ནས་མགུར་མང་པོ་ཞིག་གསུངས་ཡོད་རེད། ད་རྣམ་ཐར་རྒྱས་པའི་ནང་ལ་མགུར་དཔེ་མི་སྲིད་སྙན་པོ་དང་སྐྱོ་བོ་ལ་བ་ར་དེ་འདྲའི་མགུར་སྨོན་ལམ་བརྒྱབ་ཤིང་དེ་འདྲའི་མགུར་མང་པོ་ཞིག་གསུངས་ཤིང་ད་དེ་འདྲའི་ཞིག་ཡིན། དེ་ནས་ཁོང་ཚོ་མར་བྲོས་ཡོང་ཤག